ལགས་སོ། ཨ་ནི་ད་ལྟ་དེ་དཔལ་ལྡན་སྲིད་སྐྱོང་མཆོག་ད་ལྟ་ཁ་སང་ཚེས་16་ཉིན་མོ་དེ་འདུག་སེ་རྡ་རམ་ས་ལའི་འདུག་སེ་ཕྱི་དྲོ་ལ་ཕེབས་བྱས་ཏེ་ཤིམ་ལ་ལ་འདུག་སེ་ཡོད་རེད། ཨ་ནི་ཆུ་ཚོད་དེ་ཉིན་མོ་དེ་དམིགས་བསལ་ང་ཚོ་མཛད་རིམ་བང་བསྒྲིགས་མེད། སྐུ་ངལ་གསོ་ཡས་རང་ཆེད་དུ་བྱས། ཨ་ནི་ད་རིང་ང་ཚོ་ཕ་ཡུལ་གྱི་རང་བཙན་གྲོང་སྡེ་ཕ་ཡུལ་ལ་གཅིག་བྱས། དེའི་རྗེས་ནས་ང་ཚོ་ཕ་ཡུལ་ཇོ་ནང་དགོན་པ་དང་རྒན་གསོ་ཁང་། ཨ་ནི་སངས་རྒྱས་ཆོས་གླིང་ལ་ཅིག་འདུག་སེ་གཞིས་ཆགས་ཁག་ལ་འདུག་སེ་འཚམས་གཟིགས་བྱས། ཨ་ནི་ཉིན་རྒྱབ་ཆུ་ཚོད་2་པའི་ཐོག་ལ་ང་ཚོ་དེ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་འདུག་སེ་མཇལ་འཕྲད་ཞུ་ཡས་བྱུང་སོང་། ཨ་ནི་ད་ལྟ་ཆུ་ཚོད་4་དང་ཕྱེད་ཀའི་ཐོག་ལ་ང་ཚོ་སྤྱི་ཁྱབ་དྲུང་ཆེ་འདུག་སེ་མཇལ་འཕྲད་འདུག་སེ་ཞུས། ཨ་ནི་ད་རིང་གི་མཛད་རིམ་དེ་འདུག་སེ་གྲུབ་པ་བྱས། ཨ་ནི་སང་ཉིན་ང་ཚོ་ཞོགས་པ་ཆུ་ཚོད་ཞོགས་པ་ད་ལྟ་ང་ཚོ་གི་སམ་བྷོ་ཊ་ཤིམ་ལ་སམ་བྷོ་ཊ་གཏན་སློབ་ཀྱི་སློབ་ཕྲུག་དང་དགེ་རྒན་ལས་བྱེད་ཚོ་ལ་བཀའ་སློབ་ཅིག་བྱས། དེའི་རྗེས་ལ་ང་ཚོ་མི་མང་ལ་ཨ་ནི་བཀའ་སློབ་གསུང་བཤད་བྱས། ཨ་ནི་ཉིན་རྒྱབ་ང་ཚོ་མ་ཡིག་གི་རྙིང་དགོན་རྡོ་རྗེ་བྲག་ལ་གནས་གཟིགས་དང་། ཨ་ནི་འདི་ནས་ཀྱི་དེ་འཁྲིས་ལ་ཡོད་པའི་ང་ཚོ་དབྱངས་ཅན་དགའ་ཚལ་གླིང་གི་གཞིས་ཆགས་ཁག་རེད། ཨ་ནི་ང་ཚོ་ཤིམ་ལ་སྤྱི་ཁྱབ་ལས་ཁུངས་དང་བཟོ་གྲྭའི་ལས་ཁུངས་ཁག་ལ་འདུག་སེ་གཟིགས་སྐོར་ཕེབས་ཡས་འདུག་སེ་བང་བསྒྲིགས་བཞག་ཡོད། ད་གཙོ་ཆེ་ཤོས་དེ་ང་ཚོ་དེ་རེད། ཀར་ཊི་སི་ཞུ་གི་འདུག་དབྱིན་ཇི་སྐད་ལ། ཨ་ནི་དེ་བྱས། ཨ་ནི་དེ་ནས་ད་ལྟ་འདི་མཉམ་དུ་ང་ཚོ་ཡར་ཞུ་ཡས་དེ་ད་ལྟ་དེ་རེད། ད་ལྟ་གོ་སྟོན། འདི་ལོ་ནས་གོ་སྟོན་འདི་བྱེད་དགོས་ར། འདི་ཡིན་དུས་ཙམ་པ་ང་ཚོ་སྤྱི་ཁྱབ་བློན་ཆེན་མཆོག་ལ་ཡང་མ་ཡིན་ལ་ཨ་ནི་སྐུ་མགྲོན་ལ་ཕེབས་རོགས་བྱེད་ལབ་བྱས་མགྲོན་ཤོག་ཕུལ་ཡས་དང་། ཨ་ནི་མཉམ་དུ་ང་ཚོ་ཨ་ནི་ཧི་མ་ཅལ་ནང་ལོགས་ལ་ཡིན་ན་རེད། འདི་འདྲ་གི་ས་ཆའི་གི་དཀའ་རྙོག་མང་པོ་ཅིག་ང་ཚོ་ཡར་སྙན་སེང་ཞུས། གོ་སྟོན་གྱི་དངོས་གཞི་གི་མཛད་སྒོ་སྐབས་སུ་ཕེབས་མ་ཐུབ་ཡོད་ན། ད་ལྟ་ད་ང་ཚོ་བཀའ་ཤག་གི་ངོས་ནས་ལོ་ཧྲིལ་པོ་འདུག་སེ་གོ་སྟོན་སྲུང་བརྩི་ཞུ་གི་ཡོད་དུས་ཙམ་པ་དེ་ཨ་ནི་ལས་རིམ་རབ་དང་རིམ་པ་ཡོད་དུས་ཙམ་པ་ཨ་ནི་དེ་ག་འདྲ་ཅིག་ལ་ཕེབས་ཀྱི་ཡོད་པ་ཡིན་ན་ང་ཚོ་གི་དེ་གདམ་ག་ལབ་དགོས་རེད། དེ་འདྲ་ཅིག་བཞག་ཡོད་རེད། ཨ་ནི་རྗེས་ལ་ང་ཚོ་ཁོ་རང་དེ་མར་ནོན་ཕེབས་འདྲ་པོ་ཅིག་དེ་ཞལ་བཞེས་གནང་སོང་།